དེ་ངོ་སྤྲོད་ཞུ་ཡ་དེ། Microsoft Excel ཡོད་དེ་ནང་ལ་ཡ་ནི་རྩིས་ཁྲ་ཉིན་ཐོ་ཞིག་སྟབས་བདེ་པོ་ཞིག་ངོ་སྤྲོད་ཞུ་ཡ་ཡིན། ད་ང་ཚོ་གཉིས་ད་ང་ཚོ་པར་གཞི་དེ། Excel པར་གཞི་དེ་ག་རེ་རེད་ཟེར་ན་ཨ་ནི་དེ་རེད། Mac རེད། Windows མ་རེད། ད་མ་བྱས་ཙང་མང་ཆེ་གཅིག་པ་རེད་བ། ད་ང་ཚོ་དེ་ནམ་རྒྱུན་རྩིས་ཁྲ་བེད་སྤྱོད་བཏང་དུས་ཡ་ཀོ་ལ་གནས་དགོས་པ་རེད་བ། རྩིས་ཁྲ་བེད་སྤྱོད་གཏོང་དགོས་པ་དེ་ནི་བཏང་དུས་དཀའ་ངལ་ག་རེ་རེད་ཟེར་ན། གྲངས་ཀ་མང་པོ་ཞེ་པོ་ཡིན་ན་ཨ་ནི་རྩིས་དེ་ཨ་ནི་ཨང་ཀི་འཁྲུག་འགྲོ་ཡ་དང་། ཡང་ཅིག་དེ་འདྲའི་མང་པོ་ཡོད་རེད་བ། ཨ་ནི་ཡང་དུས་ཚོད་མང་པོ་ཞེ་པོ་འགོར་གི་རེད་བ། རེ་རེ་རེ་རྩིས་དགོས་རེད་བ། ད་ང་ཚོས་Excel ནང་ལ་ཕན་ཐོགས་ག་རེ་ཡོད་ཟེར་ན་ཨ་ནི་ཅིག་འཁྲུག་མ་འགྲོ་ཡ་དང་དུས་ཚོད་མགྱོགས་པོ་མགྱོགས་པོ་ལ་ཡ་ཨ་ནི་ཅིག་བསྡོམས་ཐོ་བཟོ་ཐུབ་པ་རེད། ད་ང་ཚོས་དེ་རིང་བཟོ་ཡ་དེ་བསྡོམས་ཐོ་བཟོ་ལྟ་ཞིག་ད་ང་ཚོ་ཨ་ནི་བསྡོམས་ཐོ་བཟོ་ལྟ་ད་ངས་དེ་བཟོ་ལྟ་ཞིག་བཟོས་ཡོད། ད་སྤྱིར་བཏང་དེ་ཀ་ལར་ཚོ་ད་གཉིས་བརྗེ་པོ་བཟོ་ཡ་བྱེད་དམ་དེ་རིགས་དགོས་མ་རེད་བ། ད་ངས་འདི་ནི་དེ་འདྲ་པོ་ཞིག་ཨ་ལས་ངས་བཟོ་ཡིན་ད། དེ་བྱས་ད་ཁྱེད་རང་ལ་དེ་ཀ་ལར་ཚོན་མདོག་འདོགས་དུས་གདམ་ག་རྒྱག་ས་གཉིས་ཡོད་རེད། དེ་ནི་ཚོན་མདོག་བླུགས་བྱས་ཨ་ནི་དེ་བཟོ་ན་འགྲིག་གི་རེད། ཨ་ནི་དེ་ལ་ཡང་ཁོ་རང་ཚོ་བཟོས་ཚར་འཇོག་དེ་མང་པོ་ཡོད་རེད། དེ་བཟོ་ཡ་ཡིན་ན་ཡི་གེ་གང་ཚོན་མདོག་དང་རྒྱབ་ལོགས་ཀྱི་ཚོན་མདོག་ཚང་མ་སོ་སོ་ཁོ་རང་ཚོ་སྒྲིག་བཞག་པ་ནང་བཞིན་ཡོང་གི་རེད། ད་ཐུགས་སུ་མནན་པ་བྱེད་རོགས། ད་ང་ཚོ་དེ་ནི་ཚེ་རིང་ཡང་རི་མོ་དེ། རི་མོ་འཐེན་ད་དེ་འཐེན་སོང་། ད་འདིར་ག་རེ་ཧ་གོ་དགོས་ཟེར་ན་ད་འདི་ཡི་གེ་དེ་ཆེན་པོ་དུ་བསྡད་འདུག་ཨ། འདི་རེའུ་མིག་གཅིག་གི་རྣམ་པ་རེད། རེའུ་མིག་གཅིག་གི་རྣམ་པ། ད་འདི་ན་རེའུ་མིག་མང་པོ་འདུག་ཨ། དེ་རེའུ་མིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། ཨོ་ནས་U མ་ཐུག་འདུག་ཨ། ད་དེ་རེའུ་མིག་གཅིག་སོ་སོ་རེད་འདུག་ཨ། དེ་ཡིན་ཙང་རེའུ་མིག་གཅིག་བཟོ་དགོས་རེད། འདི་ཡི་གེ་ཆེན་པོ་ཁ་བྱང་འདྲ་པོ་བཞག་ན་མ་གཞི་གཞན་ཡི་གེ་དེ་ཆེན་པོ་བཟོ་ཐུབ་མ་རེད། འདི་རེའུ་མིག་གཅིག་ནང་ཡི་གེ་བཟོ་ལྟ་བསྡད་དགོས་རེད་བ། ད་རེའུ་མིག་དེ་ཚང་མ་རེའུ་མིག་གཅིག་གི་རྣམ་པ་ག་འདྲ་བཟོ་དགོས་ཟེར་ན་ཚང་མ་སྔོན་པོ་བཟོས། དེ་ལ་དེ་ནི། དེ་ནི་འོ་ཐུགས་ཅི་ནན་ད་དེ་རེའུ་མིག་གཅིག་རྣམ་པ་ཆགས་སོང་ཨ། ད་ང་ཚོ་འདི་ན་ཡི་གེ་ད་རང་བྲིས་དགོས་ཡིན་ན་ད་ང་འདི་ཀོ་པི་བྱེད་ཀྱི་ཡིན་གི་ད། ཉི་ཤུ་རྩ་རུ་བཞག་ཚོན་མདོག་སོ། ཚོན་མདོག་སོ། ཡི་གེ་གི་ཌི་ཛའིན་བཟོ་ལྟ་དེ་འདས་པ་ནི་ག་རེ་བཟོ་ཆོག་རེད་བ། དེ། ད་ང་ཚོ་ཡི་གེ་ཁ་མདོག་དེ་ཚོ་ཡི་གེ་བཟོ་ལྟ་ཚང་མ་བཟོ་ཚར་སོང་། ད་རེའུ་མིག་གཅིག་གི་རྣམ་པ་རེད། ད་ང་ཚོ་འདི་ནི་མར་ལ་ཡ། ཨ་ནི། དེ་ནས་མར་རེའུ་མིག་ཞིག་བཟོས། རེའུ་མིག་ནང་དེ་ཚང་མ་ཡོད་ངེས་དེ་རེད། ད་རེའུ་མིག་དེ་ཆེར་བཏང་དགོས་ཡོད་ན། འདྲེས་ཆེར་བཏང་། ང་ཚོ་ཡི་གེ་བླུག་ཡ་དེ་ཀོ་པི་བྱེད་ཁེ་ཡོང་གི་ཡོད་ད། རེ་རེ་བྲིས་མ་དགོས་ཕྱིར་བ། ཀོ་པི་བྱེད། པེ་སི་བྱེད། དེ་ལས་སོང་། རེའུ་མིག་ད་ང་ཚོ་བཟོ་ཚར་སོང་ཨ། ད་དེའི་རེའུ་མིག་དེ་འདུག་ཟིན་པ་བྱས། ད་དེ་ནས་མར་ལ་ཡ་ང་ཚོ་རེའུ་མིག་གཉིས་པ་ནང་ག་རེ་དགོས་འདུག་དཔེར་ན་དེ་བཙོང་དྲི་མ་འགྲོ་རེད། ཀི་ལོ་ག་ཚོད་ཡིན་ན་དཔེར་ན་ཀི་ལོ་དེ་ལ་ཀི་ལོ་2ཡིན་ན། ད་ཁྱོད་ཚང་མ་ཀི་ལོ་2ཡིན་ན་རེ་རེ་བྲིས་དགོས་མ་རེད་དེ། ཟུར་དེ་ལ་ཟླ་ཚེས་དོ་དེ་མར་འཐེན་ཡོང་ན་འགྲིག་གི་རེད། དེ་ཟུར་མར་འཐེན་ཡོང་ན་དེ་ཚང་མ་ཀི་ལོ་2རེད་སོང་། ཚང་མ་ཀི་ལོ་2བྱས། ཨ་ནི། ད་དེ་ནི་བར་ང་ཚོ་ཉི་མ་དེ། ཉི་མ། ཁྱེད་རང་ཉི་མ་རེར་ཉི་མ་ག་ཚོད་རྩིས་རྒྱག་དགོས་ཡིན་ན། འདུག་ཅེས་ཉི་མ་བཞི་མ་འདུག་ད་དེ། ད་ཡི་གེ་དེ་བཟོ་ལྟ་དེ་ག་བསྡད་འདུག་ཟུར་དེ་ཕར་བསྡད་འདུག་དེ་ཡི་གེ་དཀྱིལ་མ་དེ་ག་རེ་བཟོ་ཟེར་ན་དེ། དེ་དཀྱིལ་མ་ནས། ད་ཉི་མ་གཉིས་པ་ལ་ཡང་ཁྱེད་རང་གི་ཀི་ལོ་3འདྲ་བོ་ཞིག་ན། དེ་གང་ཉིན་ནས་ཅི་ད་ནི་ཚང་མ་དེ། དེ་ཐ་མ་བ་དུ་འགྲོ་གི་རེད། ཉི་མ་གསུམ་པ་ལ་ཀི་ལོ་4འདྲ་བོ་བྱས། ཀི་ལོ་ཚང་མ་ཀི་ལོ་4་4ཉོས་ཡིན་ན་བྱས། ནི་ཀི་ལོ་ལྔ་ལྔ་དྲུག་དྲུག་ཉོས་ཡིན་ན། དེ་ལས་སོང་། ད་ང་ཚོ་དེ་གདོང་ཐོ་བཟོ་ཡག་གི་དེ་ཚན་པ་དེ་བྱས་རེད་བ། གདོང་ཐོ་བཟོ་ས་ཡིན་པ་བྱས། མཐོང་གི་འདུག་བ་ད། ད་ང་ཚོ་ཉི་མ་དང་པོ་ལ་འདུག་རྩིས་ཅིག་རྒྱག་གི་འདུག་ཨ། ད་ཉི་མ་དང་པོ་ལ་ཁྱེད་རང་གིས་གསུམ་དང་ཞོག་ཁོག་ཊོ་མ་ཊོ་ཚོ་ཀི་ལོ་2 2 2 ཉོ་ཡ་བ་བྱས། ཡང་ཁ་ཤས་ཀི་ལོ་3 4 འདྲ་བོ་5 འདྲ་བོ་འདུག་སོ་ད་ག་རེ་བཟོ་ན་ཆོག་རེད་བ། ད་དེ་གཅིག་བྱས། དེ་མ་རེད་མི་གདོང་ཐོ་ཉི་མ་དང་པོ་ལ་ཊོ་མ་ཀི་ལོ་ག་ཚོད་ཉོས་ཤག་ག་ཚོད་ཉོས་ཤག་ལྟ་དགོས་རེད་བ། ད་དེ་ནི་ཕར་ལ་ཡ་ཨ་ནི་ཉི་མ་དང་པོ་ལ་ཨ་ནི་ཡང་བཙོང་སྐྱིད་པོ་དེ་ཉི་མ་དང་པོ་ལ་ཀི་ལོ་2། ཉི་མ་གཉིས་པ་ལ་ཀི་ལོ་3 འདུག་སེ་བྱས་ཕར་བརྩི་ཡ་ཤོར་བ། དེ་ཕར་གྲངས་ཀ་བརྩི་སྟངས་ཤིག་རེད། དེ་ནི་མར་ལ་ཡང་ཨ་ནི་ཁྱོད་རང་གི་ཉི་མ་དང་པོ་ལ་ཡ་ཨ་ནི་ག་ལ་བར་ད། ཚོད་མ་མ་འདྲ་མ་འདྲ་བ་ཀི་ལོ་ག་ཚོད་ག་ཚོད་ཉོས་པ་ཀི་ལོ་བསྡོམས་ཐོ་དེ་སླེབས་ཀྱི་རེད། དེ་ཉི་མ་གཉིས་པའི་བསྡོམས་ཐོ་ར། དེ་ནི་ཕར་དེ་བཙོང་སྐྱིད་པོ་གི་བསྡོམས་ཐོ་བྱེད་ར་བ་འདུག་སེ་ཡོང་ཡ་དེ། ད་ང་ཚོ་བསྡོམས་ཐོ་རྒྱག་གི་ད། ད་བསྡོམས་ཐོ་རྒྱག་དུས་ག་རེ་ཧ་གོ་དགོས་ཟེར་ན། ཁྱེད་རང་གིས་བསྡོམས་ཐོ་རྒྱག་དུས་དཀའ་ལས་ཆེན་པོ་མེད་པ་ཞིག་ག་རེ་ཧ་གོ་ཟེར་ན་འདི་དབྱིན་ཇི་དེ་ཡོད་བ། སུམ་ཟེར་འདུག SUM ཟེར་འདུག་བ་དེ། ད་འདི་མན་ངག་འདྲ་པོ་དེ་རེད། ཁོ་རང་ཚོ་མན་ངག་དེ་ཕོར་མུ་ལ་ཟེར་དེ་རེད། ད་ཕོར་མུ་ལ་དེ་ག་འདྲས་སེ་བླུག་དགོས་ཟེར་ན་ང་ཚོ་འདུག་སེ་བླུག་གི་ཡིན་ད། དང་པོ་མཚོན་རྟགས་དེ་བྲིས། ཨ་ནི་SUM བྲིས། ཨ་ནི་གུག་རྟགས་ཤིག་རྒྱབ། གུག་རྟགས་རྒྱབ་ཚར་དུས། དེ་ནི་ཕར་དེ་ཚང་མ་འདི་བྱས། ཨ་ནི་མཐའ་མར་གུག་རྟགས་ཤིག་རྒྱབ། ཨ་ནི་ཨེན་ཊར་མནན་དང་འདི། ཀི་ལོ་15། ད་དེ་ཁྱོད་རང་གིས་ཉི་མ་དང་པོ་ལ་བཙོང་། ཉི་མ་བཞིའི་རིང་ལ་ཨ་ནི་བཙོང་ཀི་ལོ་ག་ཚོད་ཉོས་ཡོད། ཀི་ལོ་15་ཉོས་འདུག་བ། ད་ཁྱེད་རང་གིས་རེ་རེ་རེ་བརྩི་དགོས་མ་རེད། ད་དེ་མདའ་རྩེ་དེ་དེ་ཟུར་དེ་ལ་ནག་པོ་རོ་ཞིག་འདུག་བ། དེ་སྒང་ལ་མནན་པ་ཡིན་ན་རེད། དེ་མར་འཐེན་འགྲོ་ན་རེད། གཅིག་པ་རེད། དེ་སྒང་ལ་གཉིས་མནན་ན། དེ་འགྲོ་མ་སོང་། དེ་ཡར་ཐུག་འཐེན་འགྲོ་ན། དེ། ད་ཁྱོད་རང་གཅིག་ཐེངས་མ་མི་གྲངས་ཀ་གཅིག་བརྩིས་ཚར་དུས་ཚང་མ་ཧ་གོ་གི་རེད། ད་ཉི་མ་གཉིས་པར་ཁྱོད་རང་ཞོག་ཁོག་ཀི་ལོ་17། ཉི་མ་བཞིའི་རིང་ལ་ཀི་ལོ་17། ཨ་ནི་ཉི་མ་བཞིའི་རིང་ལ་ཊོ་མ་ཊོ་ཀི་ལོ་18་རེད་བ། ད་ང་ཚོ་དེ་ལ་ཟུར་དེ་ཡང་ག་རེ་བྲིས་གི་ཟེར་ན། ད་གིན་ནང་བཞིན་གྱི་མན་ངག་དེ་བེད་སྤྱོད་བཏང་དགོས་རེད་བ། མཚོན་རྟགས། SUM། གུག་རྟགས། དེ་ནང་ལོགས་ལ་དེ་ནི་མར་ལ། དེ་མ་ཤེས་ཚང་མ་དེ་ནང་བླུགས། གུག་རྟགས་བརྒྱབ། ད་ཁྱེད་རང་ཉི་མ་དང་པོ་ལ་བཙོང་ཞོག་ཁོག་ཊོ་མ་ཊོ་དེ་ཚོ་ཚང་མ་ཀི་ལོ་ག་ཚོད་ཉོས་ཟེར་ན་32་ཉོས་ཡོད་རེད། ད་32་ཉོས་ཡོད་ན་ཉི་མ་གཉིས་པ་ལ་ག་ཚོད་ཉོས་འདུག་ད་དེ་རེ་རེ་བརྩི་དགོས་མ་རེད། དེ་ནི་ཕར་ཐུག་འཐེན་འགྲོ་ན། དེ་མ་འཐེན་ད་དེ། འདི་ཁོ་རིང་མིན་དེ་འདི་ག་ལ་བར། ཏག་ཏག་ཡི་གེ་དང་དཀྱིལ་མ་ཏག་ཏག་བསྡད་མི་འདུག་ཨ་ནི་དེ་ཅོ་ཅོ་ཚ་ཤོར་འདུག་དཀྱིལ་མ་བསྡད་དགོས་ཡོད་ན་དེ་ནི་འདུག་ནས། ད་དེ་དེ་དགོས་མེད་རེད་བ། ད་ཉི་མ་གདོང་ཐོ་ད་ཅི་དང་པོ་དེར་བརྩིས་ཡིན་པ་དེ་བརྩིས་ཚར་དེ། དེ་གསུམ་ཀ་ལོག་ལ་ཡ་ཏག་ཏག་ཆགས་སོང་ཨ། ཉི་མ་དང་པོ་ལ་32། ཉི་མ་24། 32། 48་ཉོས་འདུག་བ། ད་ཕར་ལ་བརྩིས་སོང་ཨ། ད་ང་ཚོ་བསྡོམས་ཐོ་མཐའ་མའི་བསྡོམས་ཐོ་དེ་ག་རེ་དགོས་ཟེར་ན། ད་དེ་ནི་མར་ཀི་ལོ་ཚང་མ་ལ་ཡ་ག་ཚོད་བསྡོམས་ཐོ་ཡིན་པ་བྱས། འདི་ནི་མར་ཀི་ལོ་ཚང་མ་བསྡོམས་ཐོ་རྒྱག་ཡོད་རེད། རེད་བ། ད་ང་ཚོ་འདི་ནི་མར་ཀི་ལོ་བསྡོམས་ཐོ་རྒྱག་གི་ད། ནི་མཚོན་རྟགས་S། མན་ངག་ག་རེ་དགོས་ཟེར་ན་ཕོར་མུ་ལ་SUM། གུག་རྟགས། ཨ་ནི་དེ་ནི་མར། དེ་མ་ཁྱིམ། དེ་གུག་རྟགས་བྲིས། དེ། ཁྱེད་རང་གིས་ག་ཚོད་བེད་སྤྱོད་བཏང་ཟེར་ན། ཀི་ལོ། ཉི་མ་བཞིའི་རིང་ལ་རེད་བ། ཐིམ་པ་ཀི་ལོ་ཚང་མ་དེ་རེད་བ། ཉི་མ་རེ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 ད་བ། ཞོག་ཁོག་ཉི་མ་བཞིའི་རིང་ལ་ཞོག་ཁོག་ཀི་ལོ་15། ཁ་ས་བཙོང་ཀི་ལོ་15། ཞོག་ཁོག་ཀི་ལོ་17། ཊོ་མ་ཊོ་ཀི་ལོ་18་འདུག་བརྩིས་རེད་བ། ད་ཆེན་དུ་ཉི་མ་བཞིའི་རིང་ལ་ཚང་མ་ག་ཚོད་ཉོས་ཟེར་ན། ཀི་ལོ་བརྩིས་ན་ད་འདི་ཀི་ལོ་ཡིན་ན་ཀི་ལོ་136་རེད་བ། འོ་འདུག་སེ་ཉོས་རེད། ད་ཁྱེད་རང་གིས་ཡང་དེ་ནི་མར་བརྩི་ཡ་དེ་ཉི་མ་རེ་རེ་རེད་བ། 32 32་དེ་དེང་དུ། འོ་འདུག་བརྩི་སྟངས་ཅིག་བྱས། ང་ཚོ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ང་ཚོས་ཨ་ནི་དཔེར་ན་པེ་ཤག་གྲངས་ཀ་ཞིག་བསྡོམས་ཐོ་བརྩི་དགོས་ཡོད་ན། དཔེ་ཆ་གྲངས་ཀ་ཆེན་པོ་ཡིན་ན་རེད། ཧ་ཅང་ཆུང་ཆུང་ཡིན་ན་རེད། ག་རེ་ཡིན་ན་ཡང་། ད་ང་ཚོ་ཀལ་ཀུ་ལེ་ཊར་མནན་དགོས་ན། ཨ་ནི་མང་པོ་བརྩིས་ཏེ་སྡོམ་ཡང་ཅིག་འཁྲུག་རྦད་འཁྲུག་རེད་བ། དུས་ཚོད་ཞེ་པོ་འགོར་གི་རེད། ད་ང་ཚོ་འདི་ནང་ལ་དཔེ་ཆ་གྲངས་ཀ་ཆེ་ཆུང་འདྲ་མི་འདྲ་འདུག་བ། ད་ང་ཚོ་ད་ཅི་མན་ངག་དེ་ད་དེ་ག་བ་དེ་བཞག་ན་ཁྱད་པར་ཡོད་མ་རེད། ད་ང་ཚོ་ན་ད་ཅི་མན་ངག་དེ་བེད་སྤྱོད་བཏང་གི་ཡོད། ད་འདི་ཚང་མ་གདོན་དགོས་རེད་བ། མཚུངས་རྟགས། SUM། གུག་རྟགས། དེ་ནང་མ། དེ་ནི་མ་དོ་ཚང་མ་གི། ཨ་ནི་སྒོ་རྒྱག་དགོས་རེད་བ། གུག་རྟགས་མཐའ་མ་འདི་སྒོ་རྒྱག་དགོས་རེད། ཨ་ནི་ཨེན་ཊར་ཅིག་མནན་ཞུ་ད་དེ། དེ་ཚང་མ་དེ་ནི་དེ་བ་ཚང་མ་བསྡོམས་རེད། ད་བསྡོམས་རྟགས་བེད་སྤྱོད་གཏོང་ཡ་དེ་དེ་འདྲ་འདྲ་པོ་ཞིག་རེད། དེ་ནི་སྟབས་བདེ་པོ་ཡོད་རེད་ད། མན་ངག་དེ་གང་ལྟར་ཤེས་དགོས་པ་རེད། SU དང་པོ་ཁོང་མཚུངས་རྟགས་བྲིས་སོང་། ཨ་ནི་SUM བྲིས་སོང་། ཨ་ནི་གུག་རྟགས་ཤིག་བྲིས། གུག་རྟགས་བྲིས་ཚར་དུས་ཨ་ནི་གུག་རྟགས་དེ་ནང་ལོགས་ག་རེ་བླུག་དགོས་ཟེར་ན། ཁྱོད་རང་བསྡོམས་དགོས་ཡ་གང་ཡིན་པ་དེ་བླུག་དགོས་རེད། ཨ་ནི་ཡང་དེ་དེ་འདྲའི་བསྡོམས་དགོས་ཡ་བླུག་ཡོང་དུས་དེ་བར་ལ་ཡང་སྟོང་པ་འདྲ་པོ་དེ་འདྲ་བླུག་ན་ཡང་འཁྲུག་ཡ་འཁྲུག་འགྲོ་གི་རེད། ཨ་ནི་ཁོ་ཏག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 ་ཨ་ནི་དེ་ནི་དེ་མ་ཤེས་རེད་བ། དེ་ཡང་དེ་ནི་ཨ་འདྲ་འདྲ་པོ་སུ་བླུག་ན་ཡང་འཁྲུག་འགྲོ་གི་རེད། ཨ་ནི་དེ་ནི་དེ་མ་ཤེས་ཏག་ཏག་བླུག་ཨ་ནི་སྒོ་རྒྱག་ཡ་དེ་ག་རེ་ཟེར་ན་གུག་རྟགས་རྗེས་མ་ཞིག་འདུག་དེ་བླུག་ཨ་ནི་ཨེན་ཊར་མནན་དང་ཁྱེད་རང་གི་གདོང་ཐོག་ཏག་ཏག་བཟོ་ཡོང་གི་རེད། ཐུགས་རྗེ་ཆེ།